བོད་ཟླ་9་པའི་22་ཉིན་ག་མར་མི་ཡུལ་ལ་མར་ཕེབས་གནང་ཙང་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན་བོད་ཟླ་9་པའི་22་ཉིན་ག་ལྷ་བབས་དུས་ཆེན་རེད་ཟེར་ནས་ང་ཚོ་ཞུ་ཡག་དེ་རྒྱུ་མཚན་དེ་རེད། སངས་རྒྱས་བཅོམ་ལྡན་འདས་དྲུག་པའི་ཚེས་པ་13་14་ནས་ཡར་ཕེབས། ཨ་ནི་ཡ་གི་ལྷ་ཡུལ་ལ་ཡང་ཨ་མ་ལགས་ཡ་གི་ལྷ་ཡུལ་ལ་འཁྲུངས་བསྡད་ཡོད་རེད་པ། ཨ་ནི་ལྷ་ཡུལ་ལ་ཡང་ཨ་མ་དགེ་བསྙེན་སྒྲུབ་དབྱངས་དང་ཨ་མ་ཐར་པའི་ས་ལ་བཀོད་ཡག་གི་ཐབས་ཤེས་ལ་ཡང་ཆོས་མང་པོ་གསུངས་བྱས། ཡང་ན་ཟླ་བ་གསུམ་དང་ལྷག་ཙམ་ཅིག་ཡ་གིར་བཞུགས། ཨ་ནི་དེ་ནས་ཡང་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་དང་དེ་འདྲ་མང་པོ་ཅིག་གིས་གསོལ་བ་བཏབ་བྱས། ད་སངས་རྒྱས་མི་ཡུལ་ལ་མ་ཕེབས་པ་ཡིན་ན་མི་ཡུལ་དཔེ་མུན་པ་མུན་ནག་ཆགས་འགྲོ་ས་རེད། མི་ཡུལ་ལུང་པ་དཔེ་ལུང་སྟོང་ཆགས་འགྲོ་ས་རེད། ད་སངས་རྒྱས་ཡིན་གཅིག་མིན་གཅིག་གི་མི་ཡུལ་ལ་མར་ཕེབས་དགོས་ཀྱི་བྱས་ནས་དེ་འདྲའི་གི་གསོལ་བ་སྨོན་ལམ་དེ་འདྲ་བཏབ་བྱས། བོད་ཟླ་9་པའི་22་ཉིན་ག་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པའི་དུས་ཆེན་དེ་རེད་ད། དེ་ང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་མར་ཕེབས་ཡིན་པའི་དུས་ཆེན་དེ་ཆགས་འགྲོ་གི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་མར་ཕེབས་ཡོད་པའི་དུས་ཆེན་དེ་བོད་ཟླ་9་པའི་22་ཉིན་ག་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ཡོང་དུས་དེ་དང་མཉམ་དུ་གདན་འདྲེན་ཞུ་མཁན་གྱི་ཕེབས་སྐྱེལ་ལ་བཅར་སྡོད་མཁན་གྱི་ལྷ་མང་པོ་ཡོང་བསྡད་ཀྱི་ཡོད་ཙང་ཨ་ནི་ནམ་མཁའ་ནས་སྟོན་པ་དང་མཉམ་དུ་མར་ལྷ་མང་པོ་མར་བབས་ཙང་ཨ་ནི་ལྷ་བབས་དུས་ཆེན་བཤད་བྱས། རྡོག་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 བྱས་ན་ལྷ་བབས་དུས་ཆེན་ཟེར་ལྷ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ད། ལྷ་བབས་ཡག་གི་དུས་ཆེན་བཤད་ནས་འོ་ད་དེ་ཆགས་བསྡད་ཀྱི་ཡོད།